ཉེ་ལམ་རྒྱ་གར་དབུས་གཞུང་ནས་དེ་རིང་ཟླ་བ་དང་པོའི་ཚེས་3་ནས་ཕྲུ་གུ་ལོ་ན་15་ནས་18་བར་ཡ་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་གསལ་བསྒྲགས་གནང་བ་ལྟར། དེ་རིང་རྡ་སྟེང་བོད་ཁྱིམ་ལ་ཡ་ལོ་ན་15་ནས་18་བར་ཕྲུ་གུ་ཚོར་ཡ་ཏོག་དབྱིབས་སྔོན་ཁབ་བརྒྱབ་འགོ་ཚུགས་སོང་། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ད་ལྟ་ལོ་16་ཡིན། ངའི་མིང་བསྟན་འཛིན་དབང་གྲགས་ཡིན། ཨ་ནི་ང་ལོ་15་ཨ་པ་ཏི་སི་བུ་ཡིན། ངའི་མིང་བསྟན་འཛིན་ཚེ་དབྱངས། ཨ་ནི་འཛིན་གྲྭ་དགུ་པ་ལོ་15། ངའི་མིང་སྐལ་སྒྲོལ་ལགས། ཨ་ནི་འཛིན་གྲྭ་དགུ་པ་ལོ་17། ད་དེ་རིང་འདུག་སེ་རྣམ་པ་ཚོ་ལོ་15་ནས་18་བར་དུ་ཁབ་སྐྱོན་གྱི་ཡོད་རེད། འདུག་སེ་རྒྱ་གར་དབུས་གཞུང་གིས་ཉེ་ལམ་འདུག་སེ་གསལ་བསྒྲགས་གནང་རེད། ད་རྒྱུན་རིང་པོ་ཅིག་བྱས་ནས་ད་ཁྱེད་རང་ཚོར་འདུག་སེ་སྔོན་ཁབ་ཐོབ་ཡོད་རེད། ད་དེ་སོང་ཙང་ཚོར་སྣང་འདྲ་བོ་ཅིག་ག་འདྲས་འདུག་དམིགས་བསལ། དེ་སྔོན་ཁབ་མ་བཙུགས་གོང་ལ་སོ་སོ་སེམས་ཁྲལ་འདྲ་བོ་ཞིག་ཡོད། ད་ག་རུ་ནས་སོ་སོ་ད་ན་ཚ་ཕོག་ཡ་ཉེན་ཁ་ལ་པད་ཁོ་ར་ད་འཛེམ་མེད་པད་མང་འདྲ་ཡོད་ནམ་གྱི་ལས། སོ་སོ་སེམས་པ་ན་ཡ་ག་རུ་ན་ཡ་སོ་སོ་ཡ་བདེ་འཇགས་འགྲོ་ཚོར་བ་མེད། ཡིན་ན་ད་ཁབ་རྒྱག་ས་ར་དེ་ཅི་ཡ་སོ་སེམས་པ་དེ་ལྷོད་ས་འགྲོ་ས་ད་ན་ཚ་ཕོག་ཡ་ཅན་སི་ཉུང་བ་ལ་ནས། འོ་འདི་ཡ་སོ་སོ་ད་ལྟ་ཡ་སེམས་ཁྲལ་རུ་ཉུང་འགྲོ་ཤོག་འདི། ད་སེམས་པ་དཔེ་སྐྱིད་པོ་འདུག་ག་ཅི་ལབ་ན་ཨ་ནི་ག་རེ་ཁབ་རྒྱག་ན་ད་མི་ཚང་མ་ཡི་ལབ་ཀྱི་ཡོད་ར། ཁབ་རྒྱག་ན་ཏིས་ཡག་ག་ཡོད་རེད་ལབ་ཀྱི་ཡོད་ར། གལ་སྲིད་ན་ན་ཡ་འདི་འདྲ་ཞེད་སྣང་ཚ་པོ་མ་ན་ཡ་ད་ཨ་ནི་ག་པར་ལ་འགྲོ་ན་ཡ་སོ་སོ་སེམས་པ་ལྷོད་ལྷོད་ཅིག་འགྲོ་ཡ་ར། ནང་མི་དང་ག་པར་འགྲོ་ན་ཡ་ཕྱི་ལོགས་སྤུན་ཀྱག་དང་ཐུག་ག་འགྲོ་ག་པར་འགྲོ་ན་ཡ་ཨ་ནི་ཁབ་རྒྱག་ས་ར་ཨ་ནི། གལ་སྲིད་ན་ན་ཞེད་སྣང་ཚ་པོ་ན་ཡི་མ་ར། ཨ་ནི་ད་ཁབ་རྒྱག་ནི་ཡང་ད་ད་ལྟ་རྒྱག་ཚར་ཤག་ནི་ཁྱེད་སིམ་ཊམ་དམིགས་བསལ་རོ་ནི་ཁྱེད་སྟོན་མ་སི་ཡ། ཚ་སྐྱིད་དང་། ཚ་སྐྱིད་དང་། འོ་ད་འདྲ་བོ་ར་རེད། ག་ཡིན་ནི་ལབ་ན། དེ་སེམས་ཁྲལ་རོ་ཁྱེད་ལི་མི་འདུག་ཡ། དང་པོ་རྒྱ་གར་གཞུང་གིས་ཡ་ཨ་འདྲའི་ཏོག་དབྱིབས་ཀོ་བིད་རེད་ཞིག་དེ་ཡ་ཁབ་རྒྱག་ལབ་དུས་ང་དེ་ཞེད་སྣང་སྐྱེས་སོང་། ནི་ད་ད་རིང་ད་ཐ་མ་དེ་རྒྱག་རེད། ཁབ་དེ་རྒྱག་རེད་ད་ནི། ད་ཁབ་རྒྱག་ཚར་བའི་རྗེས་ལ་ད་སེམས་པ་སྐྱིད་པོ་རུ་འདུག་ག་རེ་རྒྱག་ཚར་ར་ད་འོ་ན། སྤྱིར་བཏང་གི་ཁབ་སྐྱོན་བརྗོད་རོགས་ཐག་གཅོད་ག་འདྲས་གནང་ཡིན་པས། ང་ད་སྔོན་དང་ཤོས་ད་ཡ་ཐབས་ད་དེ་ཚོ་ག་རེ་ད་དོགས་པ་རོ་སྐྱེས་ར། ཡིན་ན་ཕ་མ་ལ་སྐད་ཆ་རོ་དྲིས་འགྲོ་བྱེད་ར་ནི་ཁབ་ཡ་བསམ་སྟངས་གཞན་ཡ་སྔོན་ལ་རྒྱག་ཆ་ན་ཡག་ག་ད་རྗེས་ལ་ཡང་དཀའ་ལས་རོ་དེ་བ་མ་སྐྱེས་ནས། ཕ་མ་ལ་ཝ་ཙབ་བརྒྱུད་ནས་འབྲེལ་བ་བྱེད། ཨ་ནི་ཕ་མ་གིས་ཡིན་ད་ཡིན་ལ་རྒྱག་ལ་སོ། དང་ཤོས་ངེད་ལ་ང་རང་ཡིན་ད་དེ་རྒྱག་སྙིང་བྲོ་སོང་ད་ར། ཕ་མ་དང་འབྲེལ་བ་རོ་བྱེད་ན་ཕ་མ་ཡིས་རྒྱག་ལ་སོ། ང་དང་པོ་རྒྱག་དེ་ཞེད་སོང་ཡ། ག་ཅི་ལབ་ན་ཨ་ནི་ད་ལྟ་ཁྱེད་ཧ་གོ་མ་ར་ཁབ་རྒྱག་ག་རེ་བྱས་ཡིན་མེད། ཡིན་ནའི་ནང་མི་ཡིས་རྒྱག་ལ་སོང་། ག་ཅི་ལབ་ན་ནང་མི་ཚང་མ་རྒྱག་ཚར་ར། ཨ་ནི་ཁྱེད་འདྲའི་དམིགས་བསལ་སིམ་ཊམ་ཞེད་སྣང་ཚ་པོ་འདྲ་ཁྱེད་སྟོན་མི་འདུག་ཡ། ཨ་ནི་ང་རྒྱག་ལ་སོང་། སྤྱིར་བཏང་གི་ད་ཕྲུ་གུ་200་ཡོད་ས་རེད། ད་ལྟ་ཁ་ལོ་15་ནས་17་བར་དུ། ད་ཁ་ཤས་ཅིག་ད་ཕ་མས་ཀྱི་མ་བརྒྱབ་ལབ་མཁན་དེ་འདྲ་ཡོད་ས་རེད། ད་ལྟ་རེ་རེ་གཉིས་རེ་བྱུང་སོང་། ལའོ། ཨ་ནི་སྤྱིར་བཏང་གི་ད་ལྟ་ཚད་དེ་200་འགྲོ་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་འདི་ལ་ཕ་མས་ཀྱི་ད་མུ་མཐུད་དེ་ཡིན་གཅིག་མིན་གཅིག་དགོས་འདུག་ག་ཟེར་ན་ཁབ་ཡིན་དུས་ད་ག་རེ་ཡིན་ནའི་ཡོང་སྲིད་པ་རེད་ཨ། འོན་ཏེ་མུ་མཐུད་དེ་ཡིན་གཅིག་མིན་གཅིག་དགོས་ཡོད་རེད། ང་ཚོ་སློབ་གྲྭ་ལ་ཕ་མས་མོས་མཐུན་བྱས། ད་ལྟ་ཅི་ཨ་དྷར་ཀར་ཡོད་བ། ཨ་དྷར་ཀར་དགོས་རེད། ཕྲུ་གུ་ལོ་དང་ནི། ད་ལྟེ་བ་དེ་དག་ཨ་དྷར་ཀར་དགོས་འདུག་དེ་ལ་རྒྱ་གར་གྱི་དེ་ལ་ཨ་དྷར་ཀར་འདུག་དེ་མེད་ན་ང་ཚོ་གི་རིན་བུག་ཡོད་རེད་བ། དེ་མེད་ན་ཨའི་ཌི། སི་ཀུལ་ཨའི་ཌི་ཡོད་རེད་བ། སློབ་གྲྭའི་ཨའི་ཌི་དེ་དགོས་འདུག་ད་ད་ལྟ་སི་ཀུལ་ཨའི་ཌི་ཡོད་རྒྱུ་བྱས་ཨ་དྷར་ཀར་མེད་རྒྱུ་མང་པོ་འདུག་ཕྲུ་གུ་ཁ་ཤས། འོ་ད་ལྟ་དེ་སྒུག་ནས་བསྡད་ཡོད་རེད། ད་ལྟ་གཞན་པ་དེ་ག་དེ་རྒྱབ་བཞིན་པ་རེད། ང་ཚོ་རྒྱ་གར་འཕྲོད་བསྟེན་སྨན་ཁང་ཅིག་ཡོད་རེད་པ། ཡ་ང་ཚོའི་ཉེ་འགྲམ་ལ། ཨ་ནི་ཁོ་རང་ཚོ་སྨན་ཞབས་པ་བཞི་ཕེབས་ཡོད་རེད། ཨ་ནི་ཁོ་རང་ཚོའི་གི་ཁབ་རྒྱག་གི་གྲངས་ཚད་དེ་200་ཡོད་གསུངས་འདུག་ཨ། བྱས་ཙང་ང་རང་ཚོ་འདི་ཏག་ཏག་ཕྲུ་གུ་གྲངས་ཐོ་དང་ཏག་ཏག་འགྲོ་ཆགས་ཀྱི་འདུག་ཨ་ནི་ད་ང་ཚོ་འགན་འཛིན་ཡིན་པའི་ཆ་ནས་ད་འགན་འདི་ད་གཙོ་དེ་སློབ་ཕྲུག་ཚོ་ལ་ཡོད་རེད་པ། ང་ཚོས་འདི་འདྲ་སོང་ཙང་སློབ་ཕྲུག་ཚོ་ད་ཁབ་དེ་མེད་ཙང་ཨ་ནི་ཁོ་ཚོ་ཉེན་ཁ་ཆེ་ཞིག་ཆགས་བསྡད་ཡོད་རེད་པ། ལྷག་པར་དུ་ད་ལྟ་ཏོག་དབྱིབས་ནད་ཡམས་དེ་ཚོ་ཡང་ད་རིམ་པ་གསུམ་པ་དེ་འདྲ་ཞིག་ཡོང་ཡ་དེ་ཚོ་དེ་ག་ཚོད་རེད། ཁོང་ཚོ་ལ་ཉེན་ཁ་ཆེན་པོ་ཡོད་རེད་གསུང་གི་འདུག་བ། དེ་མ་ཡིན་པའི་སློབ་གྲྭ་ནང་ལ་ཡོད་པའི་ལས་བྱེད་དང་རྒན་པ་ཆ་ཚང་ལོ་ན་18་སློབ་ཕྲུག་ཡོད་རེད་བ། 18་ཡན་ཆད་ང་ཚོ་ཁབ་ཡག་པོ་ཞིག་བརྒྱབ་ཡོད་རེད། ད་ཁབ་མ་བརྒྱབ་བྱས་ཉེན་ཁ་ཆེ་འདྲ་བོ་དེ་ད་སློབ་ཕྲུག་ཚོ་ལྷག་བསྡད་ཙང་། ད་སློབ་ཕྲུག་གང་འཚམ་ཅིག་ཚར་འགྲོ་བ་རེད་བ། ལོ་ན་15་ཡན་ཆད། ཡིན་པ་ཡིན་ན་ད་དུང་དེ་ཡོད་རེད། ཚུར་15་མན་ཆད་པའི་གང་ལ་གང་འཚམ་ཡོད་རེད་བ། ད་ཡིན་ན་དེ་ལ་དེ་ཙམ་ནས་ང་ཚོ་ཉེན་ཁ་དེ་དཔེ་ཆུང་འགྲོ་རེད་བ། དུས་རྒྱུན་བརྒྱ་ཆ་ཕྱེད་ཀ་འདྲ་བོ་ད་སྔོན་འགྲོ་ནས་ཡར་བརྩིས་པ་ཡིན་ན་ད་ཕྲུ་གུ་ཕྱེད་ཀ་དེའི་ནང་ལ་ཁབ་རྒྱག་མཁན་ཁོང་ཚོ་ནང་སླེབས་བསྡད་ཡོད་རེད་མང་ང་དེ། ཨ་ནི་གུང་སེང་བཏང་དུས་ཙམ་ནས་སློབ་ཕྲུག་གང་འཚམ་ཅིག་མ་གུང་སེང་ཕེབས་ཀྱི་ཡོད་རེད་བ། འདི་གི་ཡང་ཕ་མ་ཚོ་གི་ཁབ་སྐྱོན་པ་ཡིན་ན་ད་ང་ཚོ་ལྷག་བསྡད་པ་ཞེ་དྲག་ཅིག་ཉུང་འགྲོ་གི་རེད་བ། དེ་ཡིན་ཙང་ང་ཚོ་རིག་པ་སྒྲིམ་ས་དེ་ཆུང་འགྲོ་གི་རེད་བ། ང་ཚོ་ནུས་པ་ཤུགས་ཆེ་འདོན་དང་ཡང་ང་ཚོ་ཊར་གེཊ་པོ་པུ་ལེ་ཤན་ཞུ་དགོས་མ་རེད། ད་དམིགས་པ་སེམས་ཅན་ང་ཚོ་ སྲུང་སྐྱོབ་བྱེད་དགོས་ཡ་དེ་ཆུང་འགྲོ་བསྡད་ཡོད་ར། གཞན་དག་ཡང་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ད་ང་ཚོ་ཁ་འཐོར་བྱས་ད་ཚང་མ་ལ་ལྟ་དགོས་དུས་ཙམ་པ་ད་མཐུན་རྐྱེན་རེད། ཨ་ནི་ཡང་ག་རེའི་ཐོག་ནས་ཡང་ཏོག་ཙམ་ཁོ་ཞན་པ་ཡོད་རེད་བ། ལགས་སོ། དེ་ཁབ་རྒྱག་ཡས་ཀྱི་ལས་འཆར་འདི་ད་རྒྱ་གར་གཞུང་གི་དགོངས་བཞེད་ཀྱི་ཐོག་ནས་ཁབ་རྒྱག་ཡས་ཀྱི་ཆོག་མཆན་ཐོབ། ཨ་ནི་མཐུན་རྐྱེན་སྦྱར། ཨ་ནི་ང་ཚོ་མཐུན་རྐྱེན་དེ་ང་ཚོ་སྐྱབས་བཅོལ་བ་ཡིན་ནའི་ཨ་ནི་ལམ་སང་འདི་འདྲས་རྒྱ་གར་དང་འདྲ་འདྲ་བྱེད་ཡས་རག་ཨ་ནི་རྒྱ་གར་ཁོ་རང་ཚོའི་མི་དེ་ཕེབས། དེ་ཚོར་སྣང་དགའ་ཚོར་ཚོར་སྣང་འདྲ་བོ་ཅིག་དང་ཨ་ནི་ཡང་ང་ཚོ་སེམས་ནང་ལ་སྤྲོ་སྣང་ཅིག་ཡོང་གི་འདུག་བ། ད་འདི་ང་ཚོ་ཕ་མ་རེད། འབྲེལ་ཡོད་ལས་བྱེད་རེད། ཨ་ནི་སློབ་ཕྲུག་དོ་བདག་ཚོ་ཡང་ཏོག་ཙམ་ཁབ་རྒྱག་ཙང་གང་འདྲ་ཅིག་ཡོད་རེད་བ། གདེང་ཚོད་ཡོད་ནའི་རེད། ཡང་འགོས་ཡའི་ཉེན་ཁ་འདི་ཆུང་བ་དང་ན་སོང་ནའི་ཉེན་ཁ་ཆུང་བ་ཡོད་རེད་ཅིག་ཞུ་གི་འདུག་བ། ལགས་ལགས་ལགས། ཨོ་འདི་གི་ཐོག་ནས་ལགས།